ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་ད་རིང་གི་བརྙན་ཐུང་འདི་ཏིས་ཅིག་གལ་ཆེན་པོ་འདྲ་ཆགས་ཀྱི་འདུག་ར། ཨ་ནི་འདི་རྣམ་པ་ཚོ་ཚང་མ་མགོ་ནས་མཇུག་བར་དུ་གཟིགས་རོགས་གྱིས་ལབ་ནས་ཞུ་ཡ་ཡིན། ད་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ཨ་ནི་ད་ང་ཚོ་བོད་པ་དེ་ཚོ་ཚང་མ་དགུན་ཚོང་རྒྱག་ག་འགྲོ་གི་ཡོད་རེད། ད་དགུན་ཚོང་འདི་ད་དུས་ཚོད་འདི་འགྲམ་ལ་སླེབས་ཀྱི་ཡོད་རེད། ཚང་མ་སོ་སོ་སོ་ཅ་ལག་སྟོན་ག་འགྲོ་གི་ཡོད་རེད། ས་ཆ་ག་པར་འགྲོ་གི་ཡོད་མེད་འདི་ཚང་མ་སོ་སོ་ཤེས་ཀྱི་ཡོད་ར། ཨ་ནི་ཁ་ཤས་ཀྱིས་ད་ངེད་ཀྱི་བརྙན་ཐུང་དཔེ་མང་པོ་མཐོང་སོང་ར། དཔེ་མང་པོ་ལབ་ནས་ད་ཁ་ཤས་ཁ་ཤས་ཤིག་མཐོང་སོང་། དེ་ང་ཚོ་ད་ལྟ་ས་ཆ་ཞིག་ཡོད་ར། ས་ཆ་ཅ་ལག་སྟོན་སའི་ས་ཆ་དེ་ལ་ཁ་ལོ་ཡིན་མདོག་ཁ་བོ། བརྙན་ཐུང་དེ་འདྲའི་ལེན་དེ་ཡུ་ཊུབ་ནང་བཅུག་ད་དེ་ཚོ་ཁོ་རང་ཚོ་སབ་སི་ཀ་རའི་བར་དཔེ་མང་པོ་འདུག་ར། ཁ་ཤས་རོ་ཡིན་ན་རྒྱ་གར་བའི་ལྟ་མཁན་མང་པོ་ཡོད་བསམ་གི་འདུག་ད་ང་ཚོ་བོད་པ་འདྲ་བོ་ཡིན་ན་བོད་པ་འདྲ་བོ་60%་70%ད་འཚོ་བ་འདི་ཚོང་ལ་རང་བརྟེན་ནས་བསྡད་མཁན་ཤ་སྟག་འདྲ་བོ་ཅིག་རེད། ཨ་ནི་ད་ཁ་ཤས་སོ་སོ་ནང་ལ་ཡང་ཚོང་ཡང་མཉམ་དུ་བརྒྱབ། ཨ་ནི་ལས་ཀ་གཞན་པ་ཡང་ཡོད་དུས་ད་བརྒྱ་ཆ་མང་ང་ཅིག་འཚོ་བ་འདི་ཚོང་ལ་བརྟེན་བསྡད་ཀྱི་ཡོད་ར། འདི་སོང་ཙང་ཨ་ནི་ང་ག་རེ་འབོད་སྐུལ་ཞུ་མཁན་བྱུང་ལབ་ན་ར། ད་ང་འདྲ་བོ་ཡིན་ནའི་ངའི་ནང་མི་ནང་ཚོང་རྒྱག་མཁན་ཡོད་རེད། ངའི་ཨ་མ་ལགས་ཚོང་རྒྱག་གི་ཡོད་རེད། ང་ཚོ་ཚོང་རྒྱག་དུས་ཙམ་པ་ལ་རྒྱ་གར་གྱི་ཅ་ལག་ག་པ་ནས་སླེབས་རེད་ལབ་དུས་ཚང་མ་སོ་སོ་ཧ་གོ་གི་ཡོད་ར། ཅ་ལག་འདི་ང་ཚོ་ག་རེ་ལབ་དགོས་རེད། ཇུས་གཏོགས་པུར་ད་འདི་99.9་མི་ཚང་མས་འདི་ལབ་ཀྱི་ཡོད་རེད་བསམ་གྱི་འདུག་ར། ང་ཡང་ལབ་ཀྱི་ཡོད། ཅ་ལག་ག་པ་ནས་སླེབས་རེད་ལབ་ན་ཅ་ལག་འདི་ཇུས་གཏོགས་པུར་ནས་སླེབས་རེད། བོད་ནས་སླེབས་རེད། དེ་འདྲ་ཙང་ཙང་བཤད་བསྡད་ཀྱི་ཡོད་ར། འདི་སོང་ད་ང་ཚོ་གི་སོ་སོ་གི་ད་ག་ལབ་དགོས་རེད། ཅ་ལག་སྟོན་ས་དེ་ཚོ་ཚང་མ་སྟོན་ན་ར། ཨ་ནི་ཁོང་ཚོ་ལ་ལབ་རྒྱུ་འདྲ་བོ་དང་ང་ཚོ་ཅ་ལག་འདི་ནས་སྟོན་གྱི་ཡོད་ད་ལབ་ན། འདི་ད་ང་ཚོ་ཚོང་རྒྱག་དུས་རྒྱ་གར་དེ་ཚོ་ཡིས་ལབ་ཀྱི་འདུག་ད་ཅ་ལག་འདི་ག་པ་ནས་སྟོན་རེད། ཅ་ལག་འདི་ད་ང་ཚོ་རྒྱ་གར་ག་ཅིག་ད་ལྟ་ས་ཆ་ཞིག་ཡོད། ཅ་ལག་སྟོན་ས་ཞིག་ཡོད། འདི་གི་ཅ་ལག་འདྲ་བོ་འདུག་ལབ་ནས་ལབ་ཀྱི་འདུག་ར། ག་ཡོད་རེད། ང་མ་རེད་མ་རེད་འགྲོ་ཡ། ད་རྒྱུ་ཆ་ད་འདི་ཡག་ག་ཡོད་རེད། ང་ཚོ་ག་ལབ་དགོས་རེད། ཕ་གི་ནས་ཕྱི་ལོགས་ནས་འཁྱེར་སླེབས་ཀྱི་ཡོད་རེད། ད་དེ་འདྲ་ད་མི་ཚང་མ་ར་ཅ་ལག་བཙོང་མཁན་ཚང་མ་གིས་ད་ག་རང་རྫུན་མ་བཤད་བསྡད་ཀྱི་ཡོད་ར། ད་ང་ཚོ་གི་ད་འདོད་ཅ་ལག་སྟོན་ས་འདི་པར་དེ་ཚོ་ཁྲ་ཆེམ་མེ་སྟོན། ནང་ལོགས་ཀྱི་ཅ་ལག་བཟོས་ས་དང་གང་ཟག་པར་དེ་འདྲ་སྟོན་ན་ར། ཨ་ནི་མ་འོངས་པ་ང་ཚོ་ཚོང་རྒྱག་མཁན་རང་ལ་གནོད་སྐྱེལ་གྱི་རེད་བསམ་གྱི་འདུག་ར། ད་ང་ཚོ་སོ་སོ་སོ་ཁྲོམ་པ་ནང་ལ་མཆོང་རྒྱུ་འགྲོ་འདུག་ཨ་ཡ། དེ་སོང་ཙང་ང་རྣམ་པ་ཚོ་ལ་འབོད་སྐུལ་རང་ཡིན། བྱུང་ན་ར། ཨ་ནི་དེ་འདྲས་མ་སྟོན་རོགས་གྱིས་ལབ་ནི་ར། ཚོང་སྟོན་རྒྱུ། ཨ་ནི་ཁ་ལོ། ཅ་ལག་ཁ་ལོ་ནང་ལོགས་ལ་བཟོས་ས་ལ་དཔེ་དེ་འདྲས་བརྙན་ཐུང་དེ་འདྲས་སྟོན་རྒྱུ་དེ་ཚོ་མ་སྟོན་རོགས་གྱིས་ལབ་ནི་འབོད་སྐུལ་ཞུ་ཡ། ད་འདི་ཚང་མ་ལ་གནོད་ཀྱི་འདུག་ད་དངོས་གནས་ཁོ་རང་ར། ད་འདི་ང་རང་གི་འབོད་སྐུལ་རང་ཡིན། ད་སྟོན་དགོས་འདུག་སྟོན་དགོས་མི་འདུག་འདི་ད་སོ་སོས་བསམ་བློ་བཏང་ཡ་ར་ཡ། ཁྱེད་རང་ཚོ་ཡང་འཚོ་བ་ཚོང་ལ་བརྟེན་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ད་བོད་མི་ཕལ་ཆེ་བ་ར། ད་སུད་ཚོང་རྒྱག་མཁན་ད་ཕལ་ཆེ་བ་འགྲོ་ར། འདི་སོང་ཙང་ཨ་ནི་རྣམ་པ་ཚོ་ལ་ར་ང་འབོད་སྐུལ་རང་ཡིན། བྱུང་ན་མ་སྟོན་རོགས་གྱིས་ར། ཨ་ནི་ད་མ་བྱུང་ན་ད་སྟོན་དགོས་རང་ཡོད་ན་ར། ད་ཏིས་ཏིས་འགྲོ། རྒྱ་ཧ་མ་གོ་ཡ་འགྲོ་ཡ། ཧ་ད་གོ་ར། ཁོང་ཚོ་ང་ཚོ་ལ་ཅང་ཡོད། ད་ཡིན་ནའི་ད་ཞུ་སྟོན་དགོས་ཡོད་ན་ར། ཨ་ནི་སོ་སོ་སོ་ད་ཡ། འདི་ངེད་ལ་ང་ཡི་2020་རེད་ཅིག་རེད། དེ་དུས་བུ་མོ་གཅིག་གིས་བརྙན་ཐུང་བླུགས་ཤག་འདི་སྒང་ལ་ར། ཁོ་རང་ཚོ་བུ་མོ་འདི་མིང་ག་རེ་དྲན་པ་བརྗེད་ཤག་ཅེ་ནལ་མིང་ལ་ཀུན་དགའ་ཨེ་ལི་ཡན་ལབ་འདུག་ར། བུ་མོ་འདི། བུ་མོ་འདི་སྐད་ཆ་དཔེ་ཡག་པོ་ལབ་ཀྱི་འདུག་ཁོ་རང་ཚོ་འདྲ་བོ་ཡིན་ནའི་འཚོ་བ་འདི་འདྲ་ལྟ་ཨ་མ་ལགས་ཚོང་རྒྱག་གི་ཡོད་རེད། དེ་འདྲ་མ་ལབ་རོགས་བྱེད། ད་ཉེ་ཆར་ད་ལྟ་རང་སླེབས་ཤག་ང་འདི་ག་རེ་ཟ། ཅེ་ནལ་འདི་མིང་དྲན་པ་བརྗེད་ཤག་ད་ངའི་ཨ་མ་ལགས་ལྟ་དེ་ཤག་ཌིར་ཅེ་ནལ། འོ་དེ་བུ་མོ་འདི་ཡིས་བླུགས་ཤག་ར། ང་ཡིས་མཐོང་སོང་། ཨ་མ་ལགས་ཡིས་ལྟོས། ཨ་མ་ལགས་ཁོང་ཚོས་དཔེ་སེམས་འཚབ་བྱེད་འདུག་ར། ག་ཡིན་ལབ་ན་དེ་འདྲའི་ཁྲ་དེ་གཉིས་དེ་འདྲ་སྟོན་ན་ར། མ་འོངས་པ་ང་རང་ཚོ་ལ་གནོད་ཀྱི་ར་ཡ། ཁྱེད་རང་ཚོ་ད་ཡུ་ཊུབ་བཟོ་མཁན་རེད། དངུལ་ཁྲ་ལ་ཧྲིན་པོ་ཞིག་རག་ཡོད་ཀྱི་རེད། ཡིན་ནའི་ཕུགས་ལ་བསམ་བློ་བཏང་ན་སུ་ལ་གནོད་ཀྱི་ཡོད་རེད། ང་ཚོ་བོད་མི་སུད་ཚོང་རྒྱག་མཁན་ཕལ་ཆེར་ལ་གནོད་ཀྱི་ཡོད་ར། འོ་དེ་བསམ་བློ་བཏང་ནས་ཨ་ནི་ག་རེ་ཡིན་ནའི་བྱེད་རོགས་གྱིས་ལབ་ནི་ར། དེ་ངའི་འབོད་སྐུལ་རང་ཡིན། ད་བྱེད་དགོས་འདུག་བྱེད་དགོས་མི་འདུག་དེ་སོ་སོ་ལ་རག་ལས་དགོས་ར། ལགས་སོ། ཨ་ནི་ད་རིང་བརྙན་ཐུང་རིང་པོ་རུ་ཆགས་སོང་ར། ཨ་ནི་ད་ག་རང་ཡིན། ཨ་ནི་ལགས་སོ། ཐུགས་རྗེ་ཆེ། བརྙན་ཐུང་གཟིགས་པ་དེ་ལ།